གོང་ས་མཆོག་གིས་མི་རབས་གསར་བ་ཚོས་འཛམ་གླིང་གི་ཁོར་ཡུག་སྲུང་སྐྱོབ་དང་འགྲོ་བ་མིའི་བདེ་རྩའི་ཆེད་དུ་འགན་འཁུར་ལེན་དགོས་པའི་བཀའ་སློབ་གནང་འདུག། འདི་ག་རླུང་འཕྲིན་ཁང་གིས་ད་ལྟའི་བར་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། སྲིད་སྐྱོང་འོས་བསྡུའི་ཁྲོད་ཨང་དང་པོ་དེ་སྤྱི་འཐུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་སུ་ཐོབ་འདུག། རྡ་རམ་ས་ལའི་བདེ་ལེགས་སྨན་ཁང་དེ་ཁོ་ཝིཌ་19འམ་ཏོག་དབྱིབས་ནད་འབུ་སྔོན་འགོག་གི་སྨན་ཁབ་རྒྱག་སའི་ལྟེ་གནས་ཤིག་ཏུ་བསྐྲུན་རྒྱུ་ཡིན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2147བོད་ཟླ་11པའི་ཚེས་30དང་ཕྱི་ལོ་2021ལོའི་ཟླ་བ་དང་པོའི་ཚེས་12རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། མི་རབས་གསར་བ་ཚོས་འཛམ་གླིང་ཁོར་ཡུག་སྲུང་སྐྱོབ་དང་འགྲོ་བ་མིའི་བདེ་རྩའི་ཆེད་དུ་འགན་བླངས་པ་དེས་འབྱུང་འགྱུར་འཛམ་གླིང་ལ་རེ་བ་ཡོད་པ་མཚོན་ཐུབ་ཞེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གོ་ལའི་ཚ་དྲོད་ཀྱི་ཛ་དྲག་གནས་སྟངས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་གནང་སྐབས་གསུངས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་ཝི་ཇེ་ནི་ཡ་མངའ་སྡེའི་ནང་རྟེན་གཞི་བྱས་པའི་སེམས་དང་སྲོག་ལྟེ་གནས་ཁང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2021ལོའི་ཕྱི་ཟླ་དང་པོའི་ཚེས་10ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་ཐད་གཏོང་བརྒྱུད། འཛམ་གླིང་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་ན་གཞོན་གྷི་རི་ཊ་ཐུན་བྷག་ལགས་དང་སྐུ་ཞབས་ཝི་ལིམ་མུ་མའོ་ལགས། དེ་བཞིན་ཨར་ཊིག་གླིང་ཁུལ་གྱི་ཚན་རིག་པ་གྲགས་ཅན་ལྕམ་སུའི་སན་ནེ་ཐ་ལི་བཅས་དེང་གི་ཚན་རིག་པ་ཁག་ཅིག་དང་ལྷན་དུ་གོ་ལའི་ཚ་དྲོད་ཀྱི་ཛ་དྲག་གནས་སྟངས་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་ཞིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས། Younger member of humanity now showing genuine sense of concern. ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་ན་གཞོན་གྷི་རི་ཊ་ཐུན་བྷག་ལགས་ལྟ་བུ་མི་རབས་གསར་པ་ཚོས་འཛམ་གླིང་ཁོར་ཡུག་སྲུང་སྐྱོབ་དང་འགྲོ་བ་མིའི་བདེ་རྩའི་ཆེད་འགན་འཁུར་བླངས་པ་དེ་ཡིས་འབྱུང་འགྱུར་འཛམ་གླིང་ལ་རེ་བ་ཡོད་པ་མཚོན་ཐུབ་ལ། ས་འོག་འབུ་སྲིན་ཚུད་པའི་འགྲོ་བ་མི་ཚང་མར་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་ཞིང་། ཚང་མས་སོ་སོའི་འཚོ་གནས་དང་བདེ་སྐྱིད་ཀྱི་ཆེད་དུ་སེམས་ཁུར་བྱེད་མུས་ཡིན། འོན་ཀྱང་ང་ཚོ་འགྲོ་བ་མིའི་ཀླད་པ་ནི་སེམས་ཅན་གཞན་དང་མི་འདྲ་བར་དམིགས་བསལ་གྱི་ནུས་པ་དང་ཁྱད་ཆོས་ལྡན་ཡང་། འཛམ་གླིང་ནང་རྙོག་དྲ་མང་པོ་ཞིག་བཟོ་མཁན་དེ་ཡང་འགྲོ་བ་མི་ཡིན་པ་བཀའ་གནང་སོང་། ཡང་སྐབས་དེར་སུའེ་ཏན་ནས་ཡིན་པའི་རྒྱལ་སྤྱིའི་ནང་གྲགས་ཆེ་བའི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་ན་གཞོན་གྷི་རི་ཊ་ཐུན་བྷག་ལགས་ཀྱིས། Thank you to Your Holiness for being such a loud advocate for environmental protection and environmental action. ༸གོང་ས་ཏཱ་ལའི་བླ་མ་མཆོག་ནས་གོ་ལའི་ཁོར་ཡུག་སྲུང་སྐྱོབ་ཐད་ལམ་སྟོན་དང་རྟག་ཏུ་རྒྱབ་སྐྱོར་གནང་བར་ངོས་ཀྱིས་མི་རབས་གསར་པ་ཚོའི་ཚབ་ཞུས་ནས་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན་པ་མ་ཟད། འབྱུང་འགྱུར་འཛམ་གླིང་གི་མདུན་ལམ་ཆེད་དུ་སྐུ་ངལ་འཛེམ་མེད་བསྐྱོན་ཏེ་མཛད་པ་བསྐྱངས་དང་སྐྱོང་མུས་ཡིན་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཁྱེད་ཉིད་ཀྱི་དགུང་ལོའི་གནས་ཚད་དང་གཞན་གནས་སྟངས་ཁག་ཅིག་གི་ཐོག་ང་ཚོའི་དབར་ཁྱད་པར་ཡོད་ཀྱང་། ང་ཚོར་གཅིག་མཚུངས་ཀྱི་ཐུན་མོང་མ་ཡིན་པའི་དམིགས་ཡུལ་ཞིག་ཡོད་པ་ནི། སའི་གོ་ལའི་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དང་། འགྲོ་བ་མིའི་སྤྱི་ཚོགས་ནང་ཕན་བདེ་བསྐྲུན་རྒྱུ་དེ་ཡིན་ཞེས་དང་། ངོས་སྒེར་གྱི་མྱོང་ཚོར་གཞིགས་ན། འཛམ་གླིང་ནང་ཁོར་ཡུག་སྲུང་སྐྱོབ་ཀྱི་གལ་གནད་ཐོག་གོ་རྟོགས་ཡོད་མཁན་ཉུང་ཉུང་ཡིན་པའི་ཁར། རང་བྱུང་ཁམས་ལ་དོ་སྣང་དང་བརྩི་མཐོང་བྱེད་མཁན་ཡང་ཉུང་དྲགས་འདུག་ཅེས་འགྲེལ་བརྗོད་གནང་སོང་། ཡང་དེ་སྔོན་ཕྱི་ལོ་2019ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་གྷི་རི་ཊ་ཐུན་བྷག་ལགས་ཀྱིས་ཁོར་ཡུག་ལ་བརྟེན་པའི་དཀའ་ངལ་ཇེ་འཕྲད་སོགས་ཀྱི་སྐོར་གོ་རྟོགས་ལས་འགུལ་རྒྱ་ཆེ་སྤེལ་བཞིན་ཡོད་པར་རྒྱབ་སྐྱོར་མཚོན་སླད་གསུང་འཕྲིན་ཞིག་ཀྱང་བསྩལ་གནང་མཛད་ཡོད་པ་རེད། ཡང་སྐབས་དེར་ཕྱི་ལོ་2007ལོ་ཡི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་སྐུ་ཞབས་ཝི་ལིམ་མུ་མའོ་ལགས་ཀྱིས། Our warming climate has increased droughts, pests, and has made possible some of the largest wildfires in history. འཛམ་གླིང་ནང་བཟོ་གྲྭའི་རིགས་མང་པོ་ཞིག་གསར་བཟོ་བྱས་པའི་དབང་གིས་དུག་རླངས་མང་པོ་ཞིག་འཕེལ་ཡོད་པ་མ་ཟད། དུག་རླངས་དེ་དག་མེད་པ་བཟོ་མཁན་ལྗོན་ཤིང་ཡང་ཉུང་དུ་འགྲོ་བཞིན་ཡོད་པ་སོགས་ཀྱི་ཤུགས་རྐྱེན་ལ་བརྟེན་ནས་རིམ་པས་གོ་ལའི་ཚ་དྲོད་འཕེལ་བཞིན་ཡོད་པ་མ་ཟད། ཉེ་བའི་ཆར་འཛམ་གླིང་གི་ལོ་རྒྱུས་ནང་བྱུང་དཀའ་བའི་མེ་ཡི་གནོད་སྐྱོན་ཤུགས་ཆེན་བྱུང་བའི་གནས་ཚུལ་ཡང་ལྷག་ཡོད། དེ་ཡང་ཨོ་སི་ཁྲུ་ལི་ཡ་དང་ཨ་མི་རི་ཀའི་ནུབ་རྒྱུད། དེ་བཞིན་ཨར་ཀྲིག་ས་ཁུལ་སོགས་ནང་མེ་ཡི་གནོད་སྐྱོན་ཚབས་ཆེན་བྱུང་ཡོད། དེར་བརྟེན་ཚ་དྲོད་འཕེལ་ནས་ང་ཚོའི་འཛམ་གླིང་འདི་མེད་པར་འགྱུར་རྒྱུ་ཡི་ཉེན་ཁ་ཡང་ཡོད། འོན་ཀྱང་དེ་ལྟར་མི་ཡོང་བར་ང་ཚོར་ཐབས་ལམ་ཡོད་ཅེས་ཚན་རིག་གི་ལམ་ནས་ཞིབ་འཇུག་རང་བཞིན་གྱི་བརྙན་ཐུང་ཞིག་ཀྱང་གཟིགས་འབུལ་ཞུས་ཡོད་པ་རེད། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་གི་འཕྲུལ་རིག་བེད་སྤྱོད་བྱས་ཏེ་འཛམ་གླིང་གི་ཚ་དྲོད་ཇེ་ཉུང་དུ་གཏོང་ཐུབ་པའི་ང་ཚོར་ནུས་པ་ཡང་ཡོད། དེ་ཡང་འབྱུང་འགྱུར་འཕྲུལ་རིག་བེད་སྤྱོད་བྱས་ཏེ་རྒྱ་མཚོའི་ཆུ་དེ་འཐུང་ཆུར་འགྱུར་བ་ཙམ་དུ་མ་ཟད། ས་ཧ་ར་བྱེ་ཐང་དུ་ལྗོན་ཤིང་འདེབས་ལས་བྱ་ཐུབ་པའི་ཐུགས་རེ་ཡོད་པ་བཀའ་གནང་སོང་། ཡང་སྐབས་དེར་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་ན་གཞོན་གྷི་རེ་ཊ་ཐུན་བྷག་ལགས་ཀྱིས་འཛམ་གླིང་ཁོར་ཡུག་སྲུང་སྐྱོབ་བྱ་རྒྱུའི་ཐད་སྒེར་སོ་སོའི་ངོས་ནས་སློབ་སྦྱོང་དང་རྒྱུས་ལོན་བྱ་རྒྱུའི་དུས་ལ་བབ་ཡོད་པ་མ་ཟད། ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་བ་ཇེ་མང་དུ་གཏོང་དགོས་གལ་ཆེ་ལ། ཉམས་རྒུད་དུ་སོང་བའི་ཁོར་ཡུག་དེ་དག་བསྐྱར་གསོ་བྱ་རྒྱུ་ནི་ང་ཚོ་ཚང་མའི་འོས་འགན་ཆགས་ཡོད་ཅེས་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན། ཉེ་ལམ་ཕྱི་ཟླ་དང་པོའི་ཚེས་3་ཉིན་རྒྱལ་སྤྱིའི་ཡུལ་གྲུ་གང་སར་བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ནས་ད་ལྟའི་ཆར་འོས་གྲངས་གྲངས་བཤེར་བྱེད་བཞིན་ཡོད་པ་ལྟར། ད་ལྟའི་བར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འོས་བསྡུའི་གྲུབ་འབྲས་དང་འབྲེལ་བའི་གནས་ཚུལ་རྒྱུས་ལོན་བྱུང་བའི་ནང་། སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་ནི་སྤྱི་འཐུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་སུ་འོས་གྲངས་23220་དང་། ཨ་རིའི་དོན་གཅོད་ཟུར་པ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་སུ་འོས་གྲངས་13410་ཐམ་པ། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་སུ་འོས་གྲངས་12921། དེ་བཞིན་ལྡི་ལིའི་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་སུ་འོས་གྲངས་9061་བཅས་ཐོབ་ཡོད་པ་རེད་འདུག་དབུས་འོས་བསྡུ་ལྷན་ཁང་གི་སྒྲིག་གཞི་ལྟར་ན། སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུའི་ཁྲོད་དུ་འོས་ཤོག་མང་ཤོས་ཐོབ་མཁན་གྱི་འོས་མི་གཉིས་དངོས་གཞིའི་འོས་བསྡུའི་ནང་སླེབས་ཀྱི་ཡོད་པ་རེད། གོང་གི་འོས་ཐོབ་གྲངས་འབོར་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འབྲེལ་ཡོད་འོས་བསྡུའི་ལས་བྱེད་པ་ཁག་ཅིག་གིས་2021་ལོའི་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་མཁོ་སྤྲོད་གནང་བ་ཞིག་ཡིན། འོན་ཀྱང་ཁོང་ཚོའི་རེ་འདུན་ལྟར་མིང་འབོད་འདོད་བྱས་མེད། འདིའི་ནང་ཚུད་མེད་པའི་ས་གནས་ཁག་གི་གྲུབ་འབྲས་འདི་གར་འབྱོར་མཚམས་རིམ་བཞིན་གསར་སྣོན་བྱ་རྒྱུ་ཡིན། ཐུགས་སྣང་བྱེད་དགོས་པ་ཞིག་ལ། གྲུབ་འབྲས་འདི་ནི་འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བ་གཞིར་བཟུང་བ་ལས་གྲུབ་འབྲས་ཡིན་པ་ལས། གཞུང་འབྲེལ་གྱི་གྲུབ་འབྲས་དེ་དབུས་འོས་བསྡུ་ལྷན་ཁང་གིས་ད་ལོ་ཕྱི་ཟླ་3་པའི་ཚེས་21་ཉིན་དངོས་གཞིའི་འོས་མི་གཉིས་གསལ་བསྒྲགས་གནང་གཏན་འཁེལ་ཡོད་པ་དང་། དངོས་གཞིའི་འོས་བསྡུ་དེ་ཕྱི་ཟླ་4་པའི་ཚེས་11་ཉིན་བྱ་རྒྱུ་ཡིན་པ་དང་། ཕྱི་ཟླ་5་པའི་ཚེས་24་ཉིན་འདེམས་ཐོན་སྲིད་སྐྱོང་གསལ་བསྒྲགས་གནང་རྒྱུ་ཡིན་རེད། བཞུགས་སྒར་རྡ་རམ་ས་ལའི་ས་གནས་བོད་མིའི་ཆེད་དུ་བདེ་ལེགས་སྨན་ཁང་འདི་བཞིན་ཏོག་དབྱིབས་སྔོན་འགོག་གི་སྨན་ཁབ་རྒྱག་སའི་ལྟེ་གནས་ཤིག་ཏུ་བསྐྲུན་རྒྱུ་རེད་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རིང་མིན་བདུན་ཕྲག་གཉིས་ནང་ཚུད་ལ་རྒྱ་གར་ནང་བཟོ་སྐྲུན་བྱས་པའི་ཀོ་བིད་19་ཏོག་དབྱིབས་རིམས་ནད་སྔོན་ཁབ་གཉིས་ཏེ་ཀོ་བི་ཤིལ་དང་ཀོ་ཝེག་སིན་ཞེས་པ་གཉིས་རྒྱ་གར་གཞུང་ནས་སྤྱོད་འགོ་བཙུགས་རྒྱུ་ཡིན་འདུག་ཅིང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་གར་ནང་གནས་སྡོད་བོད་མི་ཚོར་ཏོག་དབྱིབས་སྔོན་ཁབ་མཐུན་སྦྱོར་ཡོང་བར་རྒྱ་གར་གཞུང་ལ་སྔ་ས་ནས་འབོད་སྐུལ་ཞུས་པ་བཞིན། བོད་མི་གནས་ཡུལ་ས་གནས་ཁག་མང་པོ་ཞིག་གི་ནང་དེ་ལྟར་ཞལ་བཞེས་ཐོབ་ཡོད་པ་མ་ཟད། བཞུགས་སྒར་བདེ་ལེགས་སྨན་ཁང་དེ་བཞིན་རྡ་རམ་ས་ལའི་ཁུལ་གྱི་བོད་མི་ཚོར་ཏོག་དབྱིབས་སྔོན་ཁབ་སྤྱོད་སའི་ལྟེ་གནས་ཤིག་ཏུ་བསྐྲུན་འཆར་ཡོད་པ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་སོང་། ཁབ་དེ་བརྒྱབ་ས་འདྲ་བོ་དེ་བདེ་ལེགས་སྨན་ཁང་ངོས་འཛིན་གནང་ཚར་བ་རེད། བྷི་ལོག་ངོས་ནས་གནང་རྗེས་ནས་ད་བདེ་ལེགས་སྨན་ཁང་གི་ཨ་ནི་སྤྱི་ཁྱབ་འགན་འཛིན་ཟླ་བ་ཕུན་སྐྱིད་ལགས་དང་ཨ་ནི་ཨེམ་ཆི་ཚེ་བརྟན་ལགས་དང་ཨེམ་ཆི་བརྩོན་འགྲུས་ལགས་དང་ཁོ་རང་ཚོ་སྨན་པ་མང་པོ་རེད། སྨན་པ་ཚོ་ཚང་མ་གྲོས་བསྡུར་བྱས་རྗེས་ད་ཁབ་ཨ་ནི་དེབ་སྐྱེལ་བྱེད་ས་ནས་བྱས་སྒུག་ས་ནས་བྱས་རྗེས་ཨ་ནི་མཐའ་མ་ཁབ་བརྒྱབ་ས་ནས་བྱས་ཆ་ཚང་འདྲ་བོ་ཅིག་ད་ཁང་པ་དེ་གའི་གཏན་འབེབས་བྱས་ནས་གྲ་སྒྲིག་ཆ་ཚང་འདྲ་བོ་ཅིག་ད་གང་ལྟར། ཁབ་དང་སྨན་སླེབས་པའི་ཉིན་མོ་འདི་ལས་ཀ་བྱེད་ཆོག་ཆོག་འདྲ་བོ་ཅིག་རྡ་རམ་ས་ལ་ལ་ཡོད་རེད་ལ། ཨ་ནི་ས་གནས་ཀྱི་ང་ཚོ་ས་གནས་སྨན་ཁང་མང་པོ་ཅིག་ལ་ང་ཚོ་འཕྲོད་ལས་པ་དང་ཨེམ་ཆི་དེ་ཚོ་རྒྱ་གར་གཞུང་རང་གི་ཡ་མངའ་སྡེ་སོ་སོ་དང་ལྷག་པར་རྫོང་བྷི་ལོག་སོ་སོ་གི་ངོས་ནས་སྡེ་ཚན་སོ་སོ་ངོས་ནས་སྐད་བཏང་བྱས་ནས་ཟབ་སྦྱོང་སྤྲད་བྱས་ནས། ཡང་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་འབྱུང་འགྱུར་ཏོག་དབྱིབས་སྔོན་ཁབ་དངོས་སུ་སྤྱོད་པའི་སྐབས་རྒྱ་གར་གཞུང་གི་རྩ་འཛིན་ལམ་སྟོན་ལྟར་སྔོན་ཁབ་རྒྱག་རྒྱུའི་རིམ་པ་དང་པོའི་ནང་སྨན་པ་དང་སྨན་ཞབས་པ་དེ་བཞིན་ཏོག་དབྱིབས་ནད་དུག་སྔོན་འགོག་ཚོད་འཛིན་ཐད་ཕྱག་ལས་གནང་མཁན་ལས་བྱེད་པ་ཡོངས་ལ་རིན་མེད་ཐོག་སྔོན་ཁབ་སྤྱོད་རྒྱུ་དང་། དེ་ནས་རིམ་པས་དགུང་ལོ་50་ཡན་གྱི་མི་མང་དང་ནད་རིགས་གཞན་ཡོད་པའི་མི་མང་ཚོར་སྤྱོད་རྒྱུ་ཡིན་པར་བརྟེན། བཞུགས་སྒར་གཙོས་པའི་བོད་མི་གནས་ཡུལ་ས་གནས་གཞན་ཁག་ནང་རྒྱ་གར་ས་གནས་གཞུང་ལ་གོང་ཞུས་བར་རིམ་བཞིན་མིང་ཐོ་དེབ་འགོད་བྱས་དང་བྱེད་མུས་ཡིན་པ་འགྲེལ་བརྗོད་གནང་སོང་། བོད་མི་ཨ་ནི་ཅིག་སྨན་ཁབ་ཐོབ་ཡ་དེ་རྒྱ་གར་གཞུང་གིས་ད་མར་བཀྲམ་ཡོང་བ་དེ་གཅིག་མཚུངས་ཤིག་ཐོབ་ཡ་ལ་ཡ་ཚང་མས་འབད་བརྩོན་བྱེད་རོགས་བྱེད་ཞུས་པ་ནང་བཞིན་ས་གནས་མང་པོ་ཅིག་གི་ས་གནས་འགོ་འཛིན་དེ་ག་ནང་བཞིན་སྨན་ཁང་འགན་འཛིན་ཁོ་རང་ཚོ་སྤྱི་ཁྱབ་སྨན་པ་དེ་ག་ནང་བཞིན་ཅིག་འབྲེལ་ཡོད་ཀྱི་ཨེམ་ཆི་དེ་གའི་ཐུག་བྱས་ནས་ཅིག་ཐོ་གཞུང་བསྡུ་ཡ་དེ་གའི་དེ་ད་འབྲེལ་སྒྲ་ཞུགས་དོ་དེང་སང་ཐོ་གཞུང་བསྡུ་ཡ་དེ་གའི་དེ་ག་ལ་གང་འཚམ་བསྡུས་པ་རེད། རྡ་རམ་ས་ལ་ཁུལ་འདྲ་བོ་བྱས་ན་ད་སྔོན་འགྲོ་གི་དངོས་གཞི་དང་པོ་དེ་གའི་དེ་ད་ཅིག་ཏོག་དབྱིབས་གཉན་རིམས་19་ལས་དོན་བྱེད་མཁན་དང་དེ་ནང་བཞིན། སྨན་པ་དང་སྨན་ཞབས་པ་དང་དེ་གས་དེ་ཐོ་བྱས་བྱས་ན་ང་ཚོ་ཐོ་དེ་གས་དེ་བསྡུས་ནས་ཕུལ་ཚར་བ་རེད། ཡང་བཞུགས་སྒར་རྡ་རམ་ས་ལ་ཆགས་ཡུལ་ཀང་ར་རྫོང་ས་གནས་གཞུང་གི་བཀའ་ཁྱབ་བཞིན་ཟླ་བ་འདིའི་ཚེས་8་ཉིན་གཞུང་གི་སྨན་ཁང་དང་གཞུང་འབྲེལ་མིན་པའི་སྨན་ཁང་སྟེ་བདེ་ལེགས་སྨན་ཁང་བཅས་ཀྱི་ནང་ཏོག་དབྱིབས་སྔོན་ཁབ་བེད་སྤྱོད་བྱེད་ཕྱོགས་དང་འབྲེལ་བའི་གྲ་སྒྲིག་དང་ལས་བགོས་ཇི་ལྟར་གནང་དགོས་པའི་སྐོར་ས་གནས་གཞུང་གི་བཀོད་སྒྲིག་འོག་སྦྱོང་བརྡར་ཞིག་གནང་འདུག་ཅིང་། བཞུགས་སྒར་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་མི་མང་དཀྱུས་མ་ཚོས་འབྱུང་འགྱུར་སྤྱི་ཟླ་6་པའི་ནང་ཚུད་ལ་སྔོན་ཁབ་དེ་བཞིན་དངོས་སུ་སྤྱོད་ཐུབ་པའི་ཚོད་དཔག་གནང་གི་འདུག། ད་སྔོན་ལ་ཡང་བང་རིམ་གཞིར་བཟུང་གི་སྔོན་ལ་ད་ལྟ་ front line workers ཟེར་གི་འདུག་བ། མདུན་ལ་ཐོན་མཁན་ད་ལས་ཀ་བྱེད་མཁན་ད་ཅིག་སྨན་ཁང་ནང་ཕྱག་ལས་གནང་མཁན་རེད། ད་ག་ནང་བཞིན་ཅིག་ ནད་པ་མཉམ་དུ་ཐད་ཀར་འབྲེལ་བ་ཡོད་དུས་དེ་ཚོ་ལ་ཡ་ད་ཅིག་གང་མགྱོགས་པོ་ཕལ་ཆེར་ད་ལྟ་ང་ཚོའི་རེ་བ་ལ་ཡ་ཕྱི་ཟླ་དང་པོ་གཉིས་པ་ནང་ལ་རག་མ་ཡོང་བསམ་བྱས་དེ་འདྲའི་ཅིག་ཚོད་དཔག་འདྲ་པོ་ཅིག་བྱས་བྱས་བསྡད་ཡོད། ཨ་ནི་མང་ཚོགས་ལ་ཡིན་ན་ཕལ་ཆེར་ད་ཕྱི་ཟླ་བཞི་པ་དྲུག་པ་དུ་བ་ལ་མར་ཅིག་མ་གཞི་ད་ལྟ་འདི་སྔོན་ལ་ཁག་པོ་ཡིན་འགྲོ་བསམ་བསམ་འདྲ་པོ་ཅིག་འདུག། ཡང་ཕྱི་ཚེས་9རེས་གཟའ་སྤེན་པའི་ཉིན་རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་མཆོག་གིས། རྒྱ་གར་ངོས་ནས་ཏོག་དབྱིབས་ནད་དུག་སྔོན་ཁབ་འདི་བཟོ་སྐྲུན་ཟིན་པ་འདི་ནི་ང་ཚོས་འགྲོ་བ་མིའི་བདེ་རྩར་ཞབས་འདེགས་ཞུ་རྒྱུ་ཡི་གྲ་སྒྲིག་ཡོད་པ་མཚོན་འདུག་ཅེས་གསུངས་འདུག་པ་དང་། རྒྱ་གར་དབུས་གཞུང་གིས་ཏོག་དབྱིབས་སྔོན་ཁབ་རྒྱག་རྒྱུའི་རིམ་པ་དང་པོའི་ནང་རྒྱ་གར་གྱི་མི་མང་དུང་ཕྱུར་3ལ་སྔོན་ཁབ་སྤྲོད་འཆར་ཡོད་པ་བསྒྲགས་འདུག། ཡང་ཏོག་དབྱིབས་རིམས་ནད་ཀྱི་སྔོན་ཁབ་དེ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་སྤྱོད་འགོ་བཙུགས་ཡོད་པ་དང་ཕྱོགས་མཚུངས། རྒྱ་གར་གྱི་ཏོག་དབྱིབས་སྔོན་ཁབ་ནི་ཨ་མི་རི་ཀའི་ཏོག་དབྱིབས་སྔོན་ཁབ་ནང་བཞིན་ཧ་ཅང་གི་གྲང་ངར་ཆེ་བའི་འཁྱག་སྒམ་ནང་བདག་ཉར་བྱེད་མི་དགོས་པར། དུས་རྒྱུན་གྱི་སྔོན་ཁབ་གཞན་ལྟར་སྤྱོད་ཆོག་གི་ཡོད་པ་འགྲེལ་བརྗོད་གནང་སོང་། ད་ལྟའི་ཆར་ལ་ད་གཞུང་ཕལ་ཆེར་ད་ཅིག་སྔོན་ཁབ་བརྒྱབ་པ་དེ་རྒྱ་གར་གཞུང་གི་སྟངས་འཛིན་འོག་ལ་ཡ་ཅིག་བརྒྱབ་ས་རེད་ཟེར་བསམ་བསམ་འདྲ་པོ་ཅིག་འདུག། ད་ལྟ་ཨ་རིའི་གཞུང་ག་ཅིག་དེ་ཁོང་ཚོ་དེ་ཁབ་ཏོག་ཙམ་ལོགས་ཀ་རེད། ང་ཚོ་རྒྱ་གར་ད་ལྟ་བཏང་ཡ་དེ་ཁོང་ཚོ་ལོགས་ཀ་རེད། ཕ་གི་དེ་ཁོང་ཚོ་ད་ཅིག་གྲང་ཚད་མར་0འོག་ལ་རེད་བ། -70དུ་བ་ལ་བཞག་དགོས་འདུག་ག། ད་ལྟ་རྒྱ་གར་དེ་ནམ་རྒྱུན་གྱི་འཁྱག་སྒམ་2 to 8 degree Celsius ལ་བཞག་ན་འགྲིག་གི་རེད། ཁབ་ཀྱི་ད་སྔོན་འགོག་ཁབ་ཁོ་རང་ཡིན་ཡང་ཏོག་དབྱིབས་ན་ཚ་ལ་ཡིན་པ་ཅིག་ལ་ཁོ་རང་ཁབ་ངོ་བོ་ཏོག་ཙམ་ལོགས་ཀ་རེད་ཤག། གཞན་ཡང་རྒྱ་གར་དབུས་འཕྲོད་བསྟེན་ལྷན་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། འདི་ཚེས་11ཉིན་གྱི་རྒྱ་གར་གྱི་ཕྱི་དྲོ་ཆུ་ཚོད་3པའི་བར་རྒྱ་གར་ནང་ཏོག་དབྱིབས་ནད་ཀྱིས་མནར་བཞིན་པ་ཁྱོན་ནད་པ་202526དང་། ནད་དུག་དེའི་རྐྱེན་གྱིས་ད་བར་མི་གྲངས་ 151,160 འདས་གྲོངས་སུ་གྱུར་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ཚེས་8ཉིན་ལ་དྭགས་ཕྱོགས་ཀྱི་སྤང་གོང་མཚོ་གི་ལྷོ་རྒྱུད་དུ་རྒྱ་གར་གྱི་དམག་དཔུང་གིས་འཛིན་བཟུང་བྱས་པའི་རྒྱ་མིའི་དམག་མི་དེ་རྒྱ་མིའི་དམག་དཔུང་ལ་རྩིས་སྤྲོད་བྱས་ཡོད་འདུག། རྒྱ་ནག་ཕྱོགས་ནས་རེས་གཟའ་སྤེན་པའི་ཉིན་རྒྱ་མིའི་དམག་མི་ཞིག་ས་མཚམས་ཁུལ་དུ་བོར་བརླག་བྱུང་ཡོད་པའི་གནས་ཚུལ་རྒྱ་གར་གྱི་འབྲེལ་ཡོད་དཔོན་རིགས་ལ་འགྲེལ་བརྗོད་བྱས་ཡོད་པ་དང་། རྒྱ་གར་གྱིས་རྒྱ་མིའི་དམག་མི་དེ་རྒྱ་གར་ལ་དྭགས་ཕྱོགས་ཀྱི་སྤང་གོང་མཚོ་གི་ལྷོ་རྒྱུད་དུ་འཛིན་བཟུང་བྱས་པའི་རྗེས་སུ་རྒྱ་མིའི་དམག་དཔུང་ལ་རྩིས་སྤྲོད་བྱས་འདུག། དེ་ནི་ཉེ་བའི་ཆར་རྒྱ་ནག་གི་དམག་མི་ལ་དྭགས་ཕྱོགས་ཀྱི་ས་མཚམས་ཁུལ་ལ་སིམ་འཛུལ་བྱས་པའི་དོན་རྐྱེན་ཐེངས་གཉིས་པ་དེ་ཡིན་པ་དང་། དེའི་གོང་ལ་སྔ་ལོ་ཕྱི་ཟླ་10པའི་ནང་དུ་ཡང་ལ་དྭགས་ཀྱི་འདྲེན་མཆོག་ས་ཁུལ་དུ་དེ་འདྲ་བའི་དོན་རྐྱེན་ཞིག་བྱུང་བའི་རྗེས་སུ། རྒྱ་གར་གྱིས་སྐབས་དེ་རང་གི་ས་མཚམས་ས་ཁུལ་ལ་ནང་འཛུལ་བྱས་པའི་རྒྱ་ནག་གི་དམག་མི་དེ་འཛིན་བཟུང་བྱས་པའི་རྗེས་སུ་རྒྱ་ནག་གི་དམག་དཔུང་ལ་ཕྱིར་ལོག་རྩིས་སྤྲོད་བྱས་ཡོད་པ་རེད། རྒྱ་ནག་གིས་སྔ་ལོ་ཕྱི་ཟླ་5པའི་ཟླ་མཇུག་དང་6པའི་ཟླ་མགོ་ནས་རྒྱ་གར་ལ་དྭགས་ཕྱོགས་ཀྱི་ས་མཚམས་ས་ཁུལ་ནང་བཙན་འཛུལ་གྱི་དཔུང་འཇུག་བྱས་པར། རྒྱ་གར་གྱིས་དེ་ལ་གདོང་ལེན་བྱས་ཏེ་ཕྱི་ཟླ་6པའི་ནང་དགའ་དབང་ལུང་གཞུང་ནང་རྒྱ་དཀར་ནག་གཉིས་ཀྱི་དམག་དཔུང་བར་ལ་འཁྲུག་འཛིང་ཤོར་བའི་དོན་རྐྱེན་བྱུང་ནས་ཕྱོགས་གཉིས་ཀྱི་དམག་མི་ལ་སྲོག་སྐྱོན་དང་རྨས་སྐྱོན་ཕོག་པའི་གནས་ཚུལ་བྱུང་ཡོད་པ་རེད། དེའི་རྗེས་ནས་བཟུང་ད་ལྟའི་བར་དུ་འཕགས་བོད་ས་མཚམས་སུ་རྒྱ་གར་དང་རྒྱ་ནག་གཉིས་ཀའི་དམག་དཔུང་འབོར་ཆེན་འགྲེམས་འཇོག་བྱས་ཡོད་པ་དང་། ཕྱོགས་གཉིས་ཀྱི་དམག་དཔུང་བར་ལ་ས་མཚམས་སུ་འཁོན་འཁྲུག་ཞི་འགྲིག་ཡོང་ཆེད་གྲོས་མོལ་རིམ་པ་ཐེངས་བརྒྱད་བྱས་ཡོད་པ་དང་། གྲོས་མོལ་ཐེངས་བརྒྱད་པ་དེ་ཕྱི་ཟླ་11པའི་ཚེས་6ཉིན་བྱས་ཡོད་ན་ཡང་། དམིགས་བསལ་དོན་འབྲས་གང་ཡང་བྱུང་མེད་པ་རེད་འདུག། ཉིན་ཤས་གོང་མཚན་བརྗོད་འདོད་མེད་པའི་རྒྱ་གར་གྱི་བདེ་སྲུང་ལས་ཁུངས་ཀྱི་དཔོན་རིགས་ཤིག་གིས་བརྒྱུད་ལམ་ཁག་ལ། རྒྱ་ནག་གཞུང་གི་དམག་དཔུང་གི་ངོས་ནས་ད་ལྟའི་ཆར་གྲོས་མོལ་མཇུག་སྐྱོང་བྱ་རྒྱུའི་ཐད་ལ་ཡ་ལན་མེད་པའི་གནས་སུ་གྱུར་ཡོད་པ་འགྲེལ་བརྗོད་བྱས་འདུག། ར་ཇི་བིར་མཉམ་ལས་བཟོ་གྲྭ་ནང་སྲིད་ཁྱབ་ཁོངས་རྩིས་ཞིབ་ལ་རྩིས་ཞིབ་ཀྱིས་ཞིབ་འཇུག་སྐབས་སུ་ས་ཁང་སྒྲིག་གཞི་དང་འགལ་བའི་མི་མང་བོ་ཞིག་ལ་ཉེས་ཆད་བཅད་ཡོད་པ་རེད་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། འདི་ཟླ་བ་དང་པོའི་ཚེས་7ཉིན། ར་ཇི་བིར་མཉམ་ལས་བཟོ་གྲྭ་ནང་སྲིད་ཁྱབ་ཁོངས་བཟོ་གཞི་ལ་རྩིས་ལེན་གྱི་ཆེད་བོད་མིའི་སྒྲིག་འཛུགས་ནང་སྲིད་དྲུང་འཕར་གཙོས་འབྲེལ་ཡོད་མི་སྣ་གསུམ་ཙམ་ཞིག་ས་གནས་ལ་ཆེད་བཅར་གྱིས་ཞིབ་འཇུག་བྱེད་སྐབས། བཟོ་གྲྭ་ནས་ཚེ་རིང་དོན་ལྡན་གཞིས་ཀ་ནང་ས་ཁང་གི་ཐོབ་ཐང་རག་རྗེས་ཚོང་སྒྱུར་བྱེད་མཁན་མི་མང་19ཙམ་ཞིག་ལ་ས་ཁང་ཕྱིར་ཚོང་གི་རིན་གོང་ལས་ཧ་ལམ་བརྒྱ་ཆ་25ཙམ་གྱི་ཉེས་ཆད་བཅད་ཡོད་འདུག། ཁང་པ་གཅིག་ལ་ཡ་སྒོར་མོ་འབུམ་གཅིག་དང་ཕྱེད་ཀ་ཟེར་འདི་སྔས་མ་དང་པོ་བཙོང་མཁན་འདི་ཚོ་ཕྱིས་སུ་བཙོང་མཁན་འདི་ཚོ་འབུམ་གསུམ་བཞི་ཙམ་འདི་བྱས་ཡོད་རེད། ཨ་ནི་དེ་ནས་རིམ་པས་བཙོང་མཁན་ཕྱིས་སུ་བཙོང་མཁན་འདི་ཚོ་དེ་ནི་འབུམ་10་13འདི་འདྲ་བཙོང་ཤག་བརྒྱད་དགུ་13། ད་དེ་ལ་གཞི་བཞག་ནས་ཨ་ནི་དེ་ལ་ཡ་ཨ་ནི་ཅིག་ཉེས་ཆད་ཕབ་ནས་ཨ་ནི་རྩིས་སྐོར་ཅིག་བྱས་ཡོད་རེད། ཨ་ནི་མ། ས་ཁང་ཚོང་སྒྱུར་བྱེད་དགོས་དོན་ཐད་བུ་ལོན་མ་སོད་པའི་དཀའ་ངལ་དང་། འགའ་ཤས་ཤིག་ཕྱི་རྒྱལ་ཁག་ཏུ་ཕྱིན་ནས་བཙོང་དགོས་འཁེལ་བ་སོགས་སྣ་ཚོགས་ཡོད་པ་རེད་འདུག། སྤུ་གུ་ལ་བུ་མོ་ཆང་ས་བརྒྱབ་བྱས་ནས་མོ་རང་ཁ་ཁ་འགྲོ་ནས་ཨ་ནི་མོ་རང་ལ་རྩིས་སྤྲད་བཞག་ཡིན་ལ། སྔ་ཁང་འདི། དེ་སོང་དུས་ཨ་ནི་དེ་སྤྲད་ནས་ཨ་ནི་འདི་ནས་ཀྱི་ཨ་ནི་མོ་རང་མ་བསྡད་པ་བྱས་ནས་ད་ཕྱི་རྒྱལ་ཁག་ལ་འགྲོ་གི་ཡིན། དེ་བ་ཡུ་རོབ་ལ་འགྲོ་གི་ཡིན། འགྲོ་གི་མང་པོ་སོང་ད་ཨ་ནི་པེ་ཤ་སྤྲད་ནས་འགྲོ་ཡ་དེ་འདྲ་ད་ཨ་ནི་ང་འབུམ་3ལ་བཙོང་ཡིན་ལ། ང་རང་འགྲོ་བཞིན་ན་ད་ལྟ་ཟླ་བ་7འགྲོ་གི་འདུག་བཙོང་ནས། ཨ་ནི་སོ་སོ་ལ་བུ་ལོན་མང་པོ་ཅིག་བྱས། ཕ་མ་ན། ཕ་མ་ཀེན་སར་ན་བྱས་ནས་རོ། ཨ་ནི་སྐབས་དེ་དུས་བུ་ལོན་ལེན། ཨ་ནི་བུ་ལོན་ཕར་བསུབ་དེ་འདྲ་བས་སོ་སོ་གི་ད་ཅིག་སྐྱེད་ཀ་འདྲ་བོ་སྤྲད་དགོས་ཡ་ད་ཨེ་འདྲའི་གནས་སྟངས་འདྲ་བོ་ཆགས་བྱས་ནས་རོ། ཨ་ནི་ད་དེ་ལ་འདི་བཙོང་བྱས་ཨ་ནི་ཕར་བུ་ལོན་ཚོ་བསུབ་བྱས་ཨ་ནི་སོ་སོ་ཡ་ཏིས་བྱས་འོ་དེ་ཅིག་ལྷོད་ཡ་འདྲ་བོ་ཅིག་ཆགས་སོང་། ས་ཁང་གི་སྒྲིག་གཞི་དང་འགལ་བའི་ཉེས་ཆད་རྣམས་འདི་ཟླ་བ་དང་པོའི་ཚེས་31་ནང་ཚུད་ལ་ངེས་པར་སྤྲོད་ཐུབ་པ་དགོས་ཀྱི་ཡོད་པ་རེད་འདུག། ཁང་པ་བཙོང་མཁན་གྱི་ད་11་རྩད་གཅོད་ཐེབས་པ་རེད། བརྒྱད་རྩད་གཅོད་མ་ཐེབས་དུས་ཁོ་རང་ཚོ་ཉོ་མཁན་ཁོ་རང་ཚོ་ཁ་སང་ཡ་གི་མི་རེ་ངོ་རེ་སྐད་བཏང་ནས་ཁོ་རང་ཚོ་ལ་ཡ་བཙུགས་རྩ་ནས་ཉོ་བའི་མི་འདི་ལ་འབྲེལ་བ་བྱས། མི་འདི་ལ་ལན་ཡིན་གཅིག་མིན་གཅིག་སྟེར་རོགས་གྱིས། འདི་ཡ་ནས་མ་ད་ལྟ་བཀོད་ཁྱབ་ཕེབས་ཡ་འདི་ལ་ཡ་2021་གི་སྤྱི་ཟླ་དང་པོའི་ཏ་རིག་31་བར་དུ་དེ་འདྲས་བྱས་ནས་ད་གང་བྱས་ང་ཚོ་ལ་ཡ་དངུལ་འདི་སྤྲད་དགོས་གོ། མི་མང་ཁག་ཅིག་གིས་ནང་སྲིད་ལས་ཁུངས་ཀྱི་ངོས་ནས་ར་རྒྱུད་པའི་བཟོ་གྲྭ་འདི་གཞིས་སྒར་སྤྱི་མཚུངས་དང་ལས་ཁུར་ཞུ་མ་དགོས་པར། ས་ཁང་གི་ཐོབ་ཐང་རང་བདག་བྱུང་ན་ས་ཁང་ཚོང་སྒྱུར་གྱི་ཉེས་ཆད་འབུལ་རྒྱུ་ཡིན། གལ་སྲིད་ཆ་རྐྱེན་དེ་བསྐྲུན་ཐུབ་ཀྱི་མེད་ན་ཉེས་ཆད་དེ་ཡང་འཁུར་ཐུབ་ས་མ་རེད་ཅེས་གསུང་མཁན་ཡང་བྱུང་འདུག། ད་དེ་གཞིས་ཆགས་ངོ་བོ་ལ་ཤར་ནས་དེ་ལ་གཏན་འཁེལ་ན་ནི་ཨ་ནི་ཁྲ་ལ་ཕྲན་བུ་ཡ་བྱེད་ག་ད་ཅིག་བཙོང་སྒྱུར་བྱས་པ་དེ་ལ་ཨ་ནི་ཅིག་ཏོག་ཙམ་ཡ་ཁྲ་ལ་ཕྲན་བུ་ག་ཚོད་ཕུལ་དགོས་བྱུང་ནས་ཨ་ནི་ཕུལ་ཡ་ཡིན། ཡང་གཞིས་མི་ཁག་ཅིག་གིས་ས་ཁང་གི་སྒྲིག་གཞི་གཞིར་བཟུང་ཉེས་ཆད་འབུལ་རྩིས་ཡོད། ཡིན་ན་ཡང་མི་མང་གི་དཔལ་འབྱོར་གྱི་གནས་བབ་ལ་གཞིགས་པའི་ཉེས་ཆད་ཐད་དགོངས་བཞེས་གནང་རོགས་བྱེད་ཅེས་གསུང་མཁན་ཡང་ཡོད་པ་རེད་འདུག། ད་འདི་མི་གཅིག་ལ་ཐོབ་ཐང་གཉིས་མེད་ཟེར་ལ་ནི་འདི་གི་བཀའ་དེ་འགལ་ཚར་འདུག་ག་ལ་ནི་ཉེས་པ་ཆད་པ་ག་རེ་ཡིན་ནའི་འདི་ང་ཚོ་གི་ཡིན་ད་ཡིན་ཟེར་བ་ཡིན་ནའི་ཡང་ད་ང་ཚོ་གི་འདི་གཅིག་སོ་སོ་གི་ཁང་པ་འདི་བཙོང་དགོས་འདུག་ག་ལ་ཡ་དཀའ་ངལ་ཅིག་འཕྲད་ནས་བཙོང་རྒྱུ་རེད་བ། འདི་ཡིན་འདུག་ག་ལ་དཔལ་འབྱོར་མེད་མཁན་ཡིན་འདུག་ག་ལ་ཡ་འདི་ལས་ཅིག་ཡང་ཁོ་རང་ཚོ་གི་ནང་སྲིད་ཀྱི་ཐོག་ནས་ཡང་བསམ་བློ་ཅིག་བཏང་ནས་ཡང་ང་ཚོ་གི་སྒྲུབ་ཐུབ་ཡ་ཅིག། ར་རྒྱུད་པའི་མཉམ་ལས་བཟོ་གྲྭ་ཕྱི་ལོ་1965་ལོར་བཟོ་གྲྭ་རང་གི་ངོ་བོའི་ཐོག་གསར་འཛུགས་ཀྱིས་དུད་ཚང་རེ་ནས་མི་རེ་ལས་ཁུར་མ་བྱས་ན་ས་ཁང་གི་ཐོབ་ཐང་མེད་པ་སོགས་སྒྲིག་གཞི་ཁག་ཅིག་ཀྱང་གཏན་འབེབས་བྱས་ཡོད་འདུག་པ་དང་། རྗེས་སུ་གནས་ཚུལ་འདྲ་མིན་གྱི་འོག་བཟོ་ཚོགས་སྲ་བརྟན་གནས་མ་ཐུབ་པའི་དཀའ་ངལ་འཕྲད་སྲིད་པ་དོགས་ནས། མང་མོས་ཀྱིས་ནང་སྲིད་ལ་རྩིས་སྤྲད་པ་བཞིན་ནང་སྲིད་ལས་ཁུངས་ནས་ཕྱི་ལོ་2020་ལོའི་ནང་དངོས་སུ་རྩིས་བཞེས་ཀྱིས་སྔར་གྱི་སྒྲིག་གཞི་ཐོག་མི་གཅིག་ལ་ས་ཁང་གཉིས་ཀྱི་ཐོབ་ཐང་ལེན་མི་ཆོག་པ་མ་ཟད། ས་ཁང་ཉོ་ཚོང་མི་ཆོག་པའི་སྒྲིག་གཞི་བཟོས་ཡོད་ན་ཡང་། མི་མང་19་ཙམ་གྱིས་ཚེ་རིང་སྟོད་དེ་གཞིས་སྒར་ནང་ས་ཁང་གི་ཐོབ་ཐང་ཞུས་ཏེ། གཞིས་སྒར་ཕྱི་ནང་གི་བོད་མི་ཚོ་ལ་ཕྱིར་ཚོང་བྱས་ཡོད་འདུག། དེ་ཡང་ཕྱི་ལོ་2005་ལོ་ཙམ་ནས་ཡེ་ཤུའི་རུ་ཚོགས་ཤིག་གིས་ཚེ་རིང་སྟོད་དེ་གཞིས་སྒར་གསར་རྒྱག་གནང་ཡོད་པ་དང་། སྐབས་དེར་ར་རྒྱུད་པའི་བཟོ་གྲྭ་ནས་མི་མང་མང་པོ་ཞིག་གིས་ས་ཁང་གི་ཐོབ་ཐང་ཞུས་ཏེ་གནས་སྤོས་བྱས་ཡོད་པ་དང་། གཞིས་སྒར་འདི་ཡང་རྗེས་སུ་ཕྱི་ལོ་2017་ལོར་གཞིས་མི་རྣམ་པའི་མངོན་འདོད་ལྟར་ནང་སྲིད་ལས་ཁུངས་ཀྱིས་དངོས་སུ་རྩིས་ལེན་བྱས་རྗེས་ས་ཁང་གི་སྒྲིག་གཞི་ཁག་ལག་བསྟར་བྱེད་པའི་འགོ་བརྩམས་ཡོད་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཨ་རིའི་གཞུང་གིས་ཐའེ་ཝན་གཞུང་དང་འབྲེལ་ལམ་བྱ་རྒྱུའི་ཐོག་འཛིན་བཞིན་པའི་དམ་དྲག་གི་སྲིད་ཇུས་ལྷུག་སུ་གཏོང་རྒྱུ་ཡིན་པ་ཕྱིར་བསྒྲགས་བྱས་ཡོད་པ་རེད། རྒྱ་ནག་གིས་གལ་ཏེ་ཨ་རིའི་ཕྱི་སྲིད་དྲུང་ཆེ་མ་ཁེ་ཕན་ཕོ་ཐའེ་ཝན་ནང་ལ་གཟིགས་སྐོར་དུ་ཕེབས་པ་ཡིན་ན། ཐའེ་ཝན་ལ་གནམ་དམག་གནམ་གྲུ་གཏོང་རྒྱུའི་འཇིགས་སྐུལ་བྱས་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མ་ཁེ་ཕན་ཕེའོ་གིས་ཚེས་9་ཉིན་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། ཨ་རིའི་ནང་ཕྱི་སྲིད་དཔོན་རིགས་དང་དམག་དཔུང་དཔོན་རིགས་སོགས་ཀྱིས་ཐའེ་ཝན་དང་འབྲེལ་བ་བྱ་རྒྱུར་ཨ་རིའི་ནང་ཁུལ་གྱི་རྩོད་རྙོག་ཆེ་བའི་དམ་དྲག་སྟངས་འཛིན་གྱི་སྲིད་ཇུས་འཛིན་བཞིན་ཡོད་པ་དེ། དེ་ལྟར་བྱ་དགོས་དོན་གཙོ་བོ་ནི་རྒྱ་ནག་དམར་ཤོག་གཞུང་ལ་ཞི་མཐུན་འགྲིག་འཇགས་ཡོང་ཆེད་ཡིན་ཅིང་། ད་ལྟའི་ཆར་དེ་འདྲའི་སྲིད་ཇུས་འཛིན་དགོས་དོན་མེད་ཞེས་གསུངས་འདུག། ཨ་རིའི་གཞུང་གིས་ཐའེ་ཝན་གྱི་ཐོག་ལ་དཔོན་རིགས་སོགས་མི་ཁག་ཅིག་གིས་འབྲེལ་ལམ་བྱ་རྒྱུ་ལྟ་བུར་འཛིན་བཞིན་པའི་སྟངས་འཛིན་དམ་དྲག་གི་སྲིད་ཇུས་ལྷུག་སུ་གཏོང་རྒྱུ་དེ་མཚོན་རྟགས་ཀྱི་དོན་སྙིང་ལྡན་པ་ཞིག་ཡིན་པ་དང་། ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་མཆོག་གིས་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་ཨ་རིས་ཐའེ་ཝན་ཐོག་ལ་བཟུང་བའི་དགོས་མེད་ཀྱི་དམ་དྲག་སྲིད་ཇུས་དེ་ཕྱིར་འཐེན་གནང་བར་དགའ་བསུ་བྱས་ཏེ། ཐའེ་ཝན་དང་ཨ་རིའི་བར་དེ་བས་དམ་ཟབ་ཀྱི་འབྲེལ་བ་བཟུང་ནས་ཐུན་མོང་གི་རིན་ཐང་དང་ཁེ་ཕན། རང་དབང་། དམངས་གཙོ་སོགས་གོང་འཕེལ་གཏོང་དགོས་པ་རེད་ཅེས་གསུངས་འདུག། ཨ་མི་རི་ཀའི་ནང་ཚེས་20་ཉིན་ཇོ་བྷའི་ཌེན་གྱི་སྲིད་འཛིན་ལས་ཁུར་དམ་འབུལ་བྱེད་རྒྱུ་ཡིན་པ་དང་། སྲིད་གཞུང་གི་འཛིན་སྐྱོང་འཕོ་འགྱུར་འགྲོ་ལ་ཉེ་བའི་སྐབས་འདིར། ཕྱི་སྲིད་དྲུང་ཆེ་མ་ཁེ་ཕང་ཕེའོ་མཆོག་རང་གི་ལས་ཁུར་གྱི་མཐའ་མར་ཡོ་རོབ་རྒྱལ་ཁབ་ཁག་ཅིག་ནང་ལ་གཟིགས་སྐོར་དུ་ཕེབས་ཀྱི་ཡོད་པ་དང་། རྒྱ་ནག་གཞུང་གིས་ཁོང་ཐའེ་ཝན་ནང་ལ་གཟིགས་སྐོར་དུ་ཕེབས་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་པ་དང་། དེར་བརྟེན་རྒྱ་ནག་གཞུང་འབྲེལ་གོ་ལའི་གསར་ཤོག་གི་རེས་གཟའ་ཉི་མའི་ཉིན་གསར་ཤོག་དེའི་རྩོམ་སྒྲིག་པས་གླེང་བརྗོད་ཞིག་སྤེལ་ཡོད་པའི་ནང་། གལ་ཏེ་ཨ་རིའི་ཕྱི་སྲིད་དྲུང་ཆེས་ཐའེ་ཝན་ནང་ལ་གཟིགས་སྐོར་གནང་བ་ཡིན་ན། རྒྱ་ནག་གི་ངོས་ནས་ཐའེ་ཝན་ལ་གནམ་དམག་གི་གནམ་གྲུ་གཏོང་རྒྱུ་ཡིན་པ་དང་། སྐབས་དེར་དམག་འཁྲུག་ཡོང་སྲིད་པའི་འཇིགས་སྐུལ་བྱས་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཆེད་ལས་ཞིབ་འཇུག་ཚོགས་ཆུང་ཏོག་དབྱིབས་རིམས་ནད་ཀྱི་འབྱུང་ཁུངས་དང་འབྲེལ་ཏེ། རྒྱ་ནག་ནང་ཞིབ་འཇུག་ཆེད་བསྐྱོད་རྒྱུར་ཆོག་མཆན་ཡུན་རིང་སྤྲད་མེད་པ་དང་འབྲེལ། ཁོ་ཝིཌ་19་ཏོག་དབྱིབས་ནད་ཡམས་ཀྱི་འབྱུང་ཁུངས་ཤེས་རྟོགས་གལ་ཆེན་རང་བཞིན་སོགས་ཀྱི་ཐད། ལྕགས་མོ་མཚོ་གིས་འབྲེལ་ཡོད་མི་སྣར་བཅར་འདྲི་བྱས་ཏེ་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ཚེས་5་ཉིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྤྱི་ཁྱབ་འགན་འཛིན་ཐེ་ཌི་རོ་སི་ཨ་དཱ་ནམ་ཇེ་བི་རེ་ས་སི་ནས་ཇི་ནི་ཝ་གི་གསར་འགོད་ལྷན་ཚོགས་ཤིག་གི་ཐོག་རྒྱ་ནག་གིས་རྒྱལ་སྤྱིའི་ཏོག་དབྱིབས་ནད་དུག་རྟོག་ཞིབ་ཚོགས་ཆུང་རྒྱ་ནག་ནང་སྐྱོད་ཕྱོགས་ཐད་ནར་འགྱངས་བྱས་པར་ཧ་ཅང་བློ་ཕམ་གྱི་རྣམ་འགྱུར་བསྟན་ཡོད། I'm very disappointed with this news. དེ་རིང་ང་ཚོས་རྒྱ་ནག་གི་དཔོན་རིགས་ནས་ད་དུང་ཐེངས་འདིའི་རྟོག་ཞིབ་ཚོགས་པ་རྒྱ་ནག་ནང་སྐྱོད་པའི་དགོས་ངེས་ཀྱི་ཆོག་མཆན་ཐོབ་མེད་པ་དེར་ངས་ཧ་ཅང་བློ་ཕམ་ཡོད་ཅེས་ནམ་རྒྱུན་མཐོང་དཀོན་པའི་རྒྱ་ནག་ལ་སྐྱོན་བརྗོད་དང་། དེ་བཞིན་མུ་མཐུད་དུ་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་དང་གྲོས་བསྡུར་བྱེད་བཞིན་པ་སོགས་བརྗོད་འདུག། 沟通。那么根据我所了解到的情况， ཚེས་6་ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཁྲུང་ཡིན་ནས་གསར་འགོད་ལྷན་ཚོགས་ཐོག་རྒྱལ་སྤྱིའི་ཆེད་མཁས་པ་རྒྱ་ནག་ནང་སླེབས་ནས་ལས་དོན་ལེགས་འགྲུབ་ཁག་ཐེག་ཆེད་འབྲེལ་ཡོད་གནད་དོན་ཐད་གྲོས་མོལ་བྱེད་པའི་སྒང་ཡིན་ཚུལ་ལན་འདེབས་བྱས་འདུག། ཡིན་ན་ཡང་རྒྱ་ནག་གིས་རྒྱུན་རིང་བོ་ཞིག་ལ་ནད་ཡམས་ཀྱི་འབྱུང་ཁུངས་རྩད་གཅོད་བྱེད་པར་ངོ་རྒོལ་བྱས་ནས། གལ་སྲིད་ནད་ཡམས་ཀྱི་འབྱུང་ཁུངས་ངོ་མ་ཝུ་ཧན་ཡིན་པ་རྩད་ཆོད་པ་ཡིན་ན། རྒྱལ་སྤྱིའི་སྟེང་སྐྱིན་ཚབ་འདེད་པར་སྐྲག་སྣང་བྱས་པ་དང་། དེའི་རྗེས་སུ་རྒྱལ་སྤྱིའི་གནོན་ཤུགས་འོག་རྟོག་ཞིབ་བྱེད་པར་མོས་མཐུན་བྱས་ཡོད་ཀྱང་། རྒྱ་ནག་ནང་གི་རྟོག་ཞིབ་དེ་རྒྱ་ནག་གཞུང་ཕྱོགས་ཀྱི་ཆེད་མཁས་པས་སྟངས་འཛིན་བྱེད་པར་ཤུགས་སྣོན་བྱེད་བཞིན་པ་མ་ཟད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་རྒྱ་ནག་གཅིག་པུ་མ་ཡིན་པར་ཨ་རི་དང་ཨི་ཊ་ལི། ཨི་རན་སོགས་ནད་ཡམས་ཚབས་ཆེན་ཁྱབ་པའི་རྒྱལ་ཁབ་ཁག་ནང་རྟོག་ཞིབ་བྱེད་དགོས་ཚུལ་བརྗོད་བཞིན་འདུག། དེས་ན་རྒྱ་ནག་གིས་ཁ་སྔོན་ཁས་ལེན་བྱས་ཀྱང་། ད་ལྟ་གློ་བུར་དུ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་རྟོག་ཞིབ་ཆེད་མཁས་པ་རྒྱ་ནག་ཝུ་ཧན་དུ་འགྲོ་རུ་མི་འཇུག་པའི་རྒྱུ་རྐྱེན་ཅི་ཡིན་ནམ། ནད་ཡམས་འབྱུང་ཁུངས་རྩད་གཅོད་ཀྱི་གནད་འགག་དེ་ག་རེ་ཡིན་ནམ་ཞེ་ན། ཨ་རིའི་ཝི་སི་ཁོན་སིན་མངའ་སྡེའི་ནང་བཞུགས་པའི་ཏོག་དབྱིབས་ནད་དུག་བྱུང་བའི་ནད་པར་སྨན་བཅོས་གནང་མཁན་གསོ་རིག་སྨན་པ་གཡང་འབུམ་རྒྱལ་ལགས་ནས་གསུངས་དོན། ད་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ངོས་ནས་དེ་འདྲའི་ཟིག་ཞིབ་འཇུག་བྱེད་ཐུབ་ནས། ད་གི་ཞིབ་འཇུག་གི་ད་ཏོག་དབྱིབས་གཉན་རིམས་ཀྱི་ཡོང་ཁུངས་དེ་ཅིག་ཤེས། དེའི་ནད་གཞི་གི་ངོ་བོ་ཅིག་ཤེས། ནད་འབུ་དེ་གང་ནས་ཡོང་ནི་དེ་ཅིག་ཤེས་སོང་ན། ད་ངོ་མ་གི་ད་ནད་ཡམས་འདི་ལ་སྔོན་འགོག་བྱེད་དགོས་ན། སྨན་བཅོས་བྱེད་དགོས་ན། ཕྱོགས་གང་ཐད་ནས་ཕན་ཐོགས་དགོས་པ་དེ་ཅིག་དེ་ག་ལ། ད་དེ་འདྲའི་གི་རེ་བ་ཅིག་བརྒྱབ་པ་རེད། དེ་འདྲའི་གསར་འགྱུར་ནང་མཐོང་སོང་། ད་རྒྱ་ནག་གི་ཆོག་མཆན་བྱིན་ནས་བཞག་གི། དེ་ནས་ང་ཚོ་ར་ཚང་མ་ནང་ཅིག་ཨོ་ད་ལྟ་རེ་བ་ཟིག་ཡོད་གི་བསམ་པ་ཡིན། དེ་ན་ཡང་ད་ཐེངས་བཀག་བཞག་པ། བཀག་བཏང་ན་ཡང་ད་དེ་ལ་དངོས་གནས་གི་རྒྱ་ནག་གི་ད་ལྟ་བར་དུ་བེད་སྤྱད་ད་དང་པོ་ཡོང་ཁུངས་ད་རྒྱ་ནག་ཝུ་ཧན་རེད་བ། ད་ཡིན་ན་ཡང་རྒྱ་ནག་གི་ད་དེ་གཞུག་ནས་ད་རིམ་པ་བཞིན་དུ་གར་སོགས་ནད་ཡམས་འདི་གི་ཡོང་ཁུངས་དེ། ནད་འབུ་དེ་ཡང་ཅིག་ཟ་མ་ནང་ན་ཡོད་གི། རྒྱལ་ཁབ་ག་གེ་མོ་ན་ཡོང་གོ་གི། ཡང་རྒྱལ་ཁབ་འདི་ནས་ཟ་མ་འདི་ནང་ན་ཡོད་གི། ཡང་རྒྱལ་ཁབ་འདི་གི་ཅིག་ཤ་གི་ནང་ན་ཡོང་གོ་གི། ཡང་རྒྱལ་ཁབ་འདིའི་ཤིང་ཏོག་ནང་ན་ཡོང་གོ་གི། དེ་འདྲའི་ཅིག་རྒྱལ་ཁབ་མང་ང་ཟིག་ག་སྐྱོན་བརྩི་གི་བརྩི་གི་བརྩི་གི་ད་ཅིག་དམིགས་ཡུལ་འདྲ་ཟིག་ཡོད་ས་རེད། དེ་ཅིག་དེ་ག་ལ་ད་དམིགས་ཡུལ་དེ་ཡང་ད་གི་ད་ཡོང་ཁུངས་དེ་རྒྱ་ནག་མ་ཡིན་པ། ད་ཅིག་ནད་འབུ་ཁོ་རང་ཅིག་དང་པོ་ནས་ཅིག་རྒྱ་ནག་ཁོ་ན་མ་ཡིན་པ་རྒྱལ་ཁབ་གཞན་པ་ན་ཡོད་ནོ་གི་དེ་འདྲའི་ཟིག་སྒྲུབ་བྱེད་དགོས་གི་ད་གི་བསམ་གི། ཚེས་11་ཉིན་རྒྱ་ནག་གཞུང་གིས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཁོ་ཝི་ཌི་19་ཏོག་དབྱིབས་ནད་ཡམས་ཐོག་མར་བྱུང་རྐྱེན་རྟོག་ཞིབ་ཚོགས་ཆུང་དེ་ཟླ་བ་དང་པོའི་ཚེས་14་ཉིན་རྒྱ་ནག་ཏུ་འབྱོར་རྒྱུ་ཡིན་འདུག། རོའི་ཐར་གསར་སྤེལ་ཁང་གིས་པེ་ཅིན་ནས་སྤེལ་བའི་གནས་ཚུལ་ལ་གཞིགས་ན། རེས་གཟའ་ཟླ་བའི་ཉིན་རྒྱ་ནག་གཞུང་གིས་བཤད་དོན། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་རྒྱལ་སྤྱིའི་ཆེད་གཉེར་མཁས་པའི་ཚོགས་ཆུང་དེ་ཟླ་བ་དང་པོའི་ཚེས་14་ཉིན་རྒྱ་ནག་ཏུ་འབྱོར་རྒྱུ་ཡིན་པ་དང་། ཚོགས་ཆུང་དེའི་ལས་འགན་གཙོ་བོ་ནི་ཏོག་དབྱིབས་ནད་ཡམས་འབྱུང་ཁུངས་ལ་རྟོག་ཞིབ་བྱེད་རྒྱུ་ཡིན་པ་རེད་འདུག། རྒྱ་ནག་གི་ཕྱོགས་ནས་རྟོག་ཞིབ་ཚོགས་ཆུང་རྒྱ་ནག་ཏུ་འགྲོ་སྐྱོད་བྱེད་རྒྱུ་ཡུན་རིང་འགོར་འགྱངས་བྱས་པའི་རྗེས་སུ། ད་ལམ་རྒྱ་ནག་གཞུང་གིས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་རྟོག་ཞིབ་རུ་ཁག་རྒྱ་ནག་ཏུ་འབྱོར་རྒྱུའི་དུས་ཚོད་ཁྱབ་བསྒྲགས་བྱས་ཡོད་ན་ཡང་། རྟོག་ཞིབ་རུ་ཁག་དེ་ས་གནས་གང་ལ་བསྐྱོད་མིན་སོགས་ཀྱི་ཞིབ་ཕྲའི་གནས་ཚུལ་གང་ཡང་བརྗོད་མི་འདུག། སྤྱི་ལོ་2019་ལོའི་ཟླ་བ་12་པའི་ནང་ཁོ་ཝི་ཌི་19་ཏོག་དབྱིབས་ནད་ཡམས་དེ་ཐོག་མར་རྒྱ་ནག་ཝུ་ཧན་ནས་མཆེད་པ་ནས་བཟུང་། ད་ལྟའི་བར་དུ་འཛམ་གླིང་ཁྱོན་ཡོངས་སུ་ཡུལ་གྲུ་དང་རྒྱལ་ཁབ་210་གི་ནང་ལ་ནད་ཡམས་དེ་ཁྱབ་ཡོད་པ་དང་། འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་གསར་པའི་ནད་ཡམས་འགོས་པའི་ནད་པ་མི་གྲངས་ས་ཡ་90་ལྷག་བྱུང་ཡོད་པ་དང་། མི་གྲངས་ས་ཡ་1་དང་འབུམ་9་ལྷག་རྐྱེན་འདས་སུ་གྱུར་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཁྲི་རམ་ཕུ་མཆོག་གིས་ཡུན་རིང་ཨ་མི་རི་ཀའི་ནང་ཕྱི་མི་གཞིས་སྤོས་སོགས་ཀྱི་ཁྲིམས་ཡིག་དམ་དུ་ཇི་ལྟར་སོང་བ་དང་། འདེམས་ཐོན་སྲིད་འཛིན་ཇོ་བྷའི་ཌེན་ལགས་ཀྱིས་ཨ་རིའི་གཞུང་གསར་བས་སྐྱབས་བཅོལ་ཞུ་མཁན་གྱི་གནས་སྟངས་བརྩིས་པའི་ཕྱི་མི་གཞིས་སྤོར་སོགས་ཀྱི་སྲིད་ཇུས་ལ་འགྱུར་བ་ཇི་འགྲོའི་སྐོར་ལ། གྲོང་ཁྱེར་ནིའུ་ཡོག་ནང་བཅའ་བཞུགས་ཕྱི་མི་གཞིས་སྤོར་སྐོར་གྱི་ཁྲིམས་རྩོད་པ་བསྟན་འཛིན་དབང་རྒྱལ་ལགས་སུ། འདི་གའི་ལས་བྱེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་བཅར་འདྲི་ཞུས་ཏེ་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། སྲིད་འཛིན་ཀྲམ་མཆོག་གིས་ཨ་རིའི་ནང་ཕྱི་མི་གནས་སྤོའམ་སྐྱབས་བཅོལ་བའི་གནས་སྟངས་ལ་དམ་དྲག་གི་བཀོད་ཁྱབ་མུ་མཐུད་ལག་བསྟར་གནང་རྒྱུའི་མཚན་རྟགས་བཀོད་ནས། སྤྱི་ཟླ་དང་པོའི་ཚེས་11་ནས་བཟུང་དངོས་སུ་ལག་བསྟར་གནང་རྒྱུའི་བཀའ་འཁྲོལ་གཏན་འབེབས་གནང་ཡོད་པ་རེད། ད་ད་ལྟ་འགྱུར་བ་འགྲོ་ཡ་འདི་འདི་འདྲས་ཅིག་རེད་ཤག། གལ་སྲིད་སྙན་ཞུ་དང་པོ་བཏང་མགྱོགས་འདི་ལ་ཁོ་གཅིག་ཚད་ལྡན་ཅིག་མིན་པ་དང་ཁོ་དོན་ཚན་ཏག་ཏག་ཚང་གི་མེད་པ་ཡིན་ན། བཅར་འདྲི་རིང་པོ་མ་དགོས་པ་དང་ཁྲིམས་ཞིབ་དང་ཁྲིམས་དཔོན་གྱི་རྩ་ལ་ཡུན་རིང་པོ་བཅར་འདྲི་མ་དགོས་པའི་ཐོག་ནས་ཨ་ནི་ཅིག་མ་རག་ཡ་ཅིག། ད་ག་ནང་བཞིན་ང་ཚོ་བཙན་བྱོལ་བ་ལ་འབྲེལ་བ་ཆེ་ཤོས་ཅིག་འདི་ཆགས་ཀྱི་འདུག། བོད་ནས་ཕེབས་ནའི་འདྲ་ག་བ་ནས་ཕེབས་པ་ཡིན་ནའི་ལུང་པ་གཞན་ཅིག་གི་བརྒྱུད་ནས་ཕེབས་པ་ཡིན་ན་ལུང་པ་གཞན་པ་འདི་ལ་དཀའ་ངལ་མ་བྱུང་པ་དང་ དཔེར་ན་ཆ་བཞག་ན་བོད་ནས་ཕེབས་ནས་རྒྱ་གར་བལ་ཡུལ་ལ་དཀའ་ངལ་མ་བྱུང་བ་དང་། རྒྱ་གར་བལ་ཡུལ་ལ་ལོ་གཅིག་ལས་མང་ང་གནས་ཐུབ་པ་དང་། གཏན་འཇགས་ཀྱི་ཐོབ་ཐང་མེད་པ་ཡིན་ནའི་རྒྱ་གར་བལ་ཡུལ་ལ་འཕྲལ་སེལ་འཕྲལ་སེལ་གྱི་ཐོབ་ཐང་བསྐྱར་ཞུ་ཞུ་ཡས་ཡོད་པ་ཅིག་ཡིན་པ་ཡིན་ན། ཨ་ནི་རྒྱ་གར་བལ་ཡུལ་ནང་བཞིན་དེ་ཚོ་ལ་ཨ་ནི་གཞིས་ཆགས་བཞག་དེ་འདྲ་སོང་ཙང་ཨ་ནི་བོད་ཀྱི་གནས་སྟངས་སྡུག་པོ་ཞེ་པོ་ཡོད་ནའི་རྒྱ་གར་བལ་ཡུལ་ལ་གཞིས་ཆགས་ཡོད་ན་ཨ་ནི་སྐྱབས་བཅོལ་རག་གི་མ་རེད་ཟེར་དེ་འདྲའི་གི་འགྱུར་བ་མང་པོ་ཞིག་འགྲོ་གི་འདུག་ད་འདི་དཔེ་མཚོན་འགའ་ཤས་ཤིག་ཞུས་ན། འོན་ཀྱང་ད་ཆ་མང་པོས་བདམས་ཐོན་སྲིད་འཛིན་ཇོ་བྷའི་ཌེན་གྱི་གཞུང་གསར་པའི་འོག་ཕྱི་མིའི་ཐོག་དམ་དྲག་གི་ཁྲིམས་སྒྲིག་ལྷོད་དུ་འགྲོ་རྒྱུའི་རེ་སྒུག་བྱེད་བཞིན་འདུག་ན། ཕལ་ཆེར་སྲིད་འཛིན་གསར་བ་གིས་ཨ་ནི་ཅིག་སྲིད་འཛིན་གྱི་སྐུ་དབང་རང་བེད་སྤྱོད་གནང་བྱས་དེ་ཚོ་མེད་པ་ཅིག་བཟོས་གནང་མདོག་ཁ་པོ་རེད། ལའང་འདི་གལ་སྲིད་ཆེད་མངགས་རང་མ་བཟོས་མ་གནང་ན་ཨ་ནི་ཕལ་ཆེར་གནས་ཡས་ཀྱི་ཁྲིམས་ཅིག་མ་གཏོགས་རང་བཞིན་གྱིས་ཨ་ནི་མེད་པ་ཆགས་འགྲོ་ཡ་ཅིག་རེད་མི་འདུག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་སྲིད་འཛིན་གྱི་ལས་ཡུན་རིང་ཨ་རིའི་ནང་ཕྱི་མི་གནས་སྤོ་དང་འཛུལ་ཞུགས་ཐོག་ལ་དམ་དྲག་དང་། ལྷག་པར་དུ་ཨ་རིའི་ནང་ཁྲིམས་མཐུན་གྱི་ཡིག་ཆ་མེད་པའི་མི་མང་རྣམས་ཕྱིར་འབུད་གཏོང་རྒྱུ་དང་། ཆབ་སྲིད་སྐྱབས་བཅོལ་བའི་ཐོག་ལ་ཡང་སྟངས་འཛིན་དམ་དུ་བཏང་བ་སོགས་ཕྱི་མིར་དཀའ་ངལ་དུ་མ་ཞིག་འཕྲད་མུས་ཡིན་པ་རེད། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་བོད་མིའི་བསམ་བློའི་གནས་ཚུལ་གོང་འཕེལ་གཏོང་ཆེད་དང་། ལྷག་པར་དུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐུབ་ཐབས་ལ་དམིགས་ཏེ། རྟ་མགྲིན་ཚེ་བརྟན་ལགས་ཀྱིས་བོད་ཀྱི་དེ་ཕོ་ཞེས་པའི་རྒྱལ་སྤྱིའི་གནས་ཚུལ་གོ་སྒྲིག་གི་ལས་གཞི་ཞིག་མུ་མཐུད་དུ་སྤེལ་རྩིས་ཡོད་པའི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ལོ་2016ཕྱི་ཟླ་12པའི་ནང་རྟ་མགྲིན་ཚེ་བརྟན་ལགས་ཀྱིས་བོད་ཀྱི་དེ་ཕོ་གསར་ཁང་གསར་དུ་གཉེར་ཡོད་པ་དང་། དེ་ཡང་བོད་པའི་སྤྱི་ཚོགས་ཁྲོད་ཆབ་དཔལ་རིག་གསུམ་གྱིས་མཚོན་པའི་རྒྱལ་སྤྱིའི་གནས་ཚུལ་མང་པོ་ཞིག་གི་ཐོག་གོ་རྟོགས་དང་རྒྱུས་མངའ་ཆེན་པོ་མེད་པར་བརྟེན། སྟོང་ཆ་དེ་བསྐང་ཐུབ་ན་བསམ་ནས་གསར་འཛུགས་བྱས་ཡོད་པ་རེད་འདུག་ད་སྟོང་ཆ་ག་རེ་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ད་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ན་ནི། ད་བོད་ཕྱི་ནང་གཉིས་ཀའི་སྤྱི་ཚོགས་ནང་ལོགས་རེད། རྒྱལ་སྤྱི་གི་གནས་ཚུལ་དེ་ཧང་སང་ཡང་དཀོན་པོ་རེད། ད་ལྟ་བོད་ཀྱི་དེ་ཕོ་འདྲ་བ་ཡིན་པ་ཡིན་ན་ཡིག་ཐོག་ནས་ཀློག་མཁན་ད་90%དེ་ཅིག་བོད་ནང་ལོགས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ད་ལྟའི་འཛམ་བུ་གླིང་འདིའི་ནང་ལོགས་ལ་ཆབ་སྲིད་རེད། དཔལ་འབྱོར་རེད། ཚན་རྩལ་རེད། འཕྲོད་བསྟེན་རེད། འདི་ཚང་མ་འབྲེལ་བ་ཡོད་ཀྱོག་གི་གནས་ཚུལ་འདི་ངེས་པར་དུ་བོད་ཡིག་ནང་ལ་གོ་བསྡད་ཡའི་གནད་དོན་ཅིག་ཆགས་དུས་ཙམ་པ་ལ་སོ་སོའི་སེམས་གཏིང་ནས་ད་སོ་སོའི་མཐོང་སྙིང་འདོད་པའི་ལས་ཀ་ཅིག་སོ་སོས་འགོ་བཙུགས་བཞག་རྒྱུ་དེ་འདྲ་ཅིག་ཡིན་ལ། རྩ་བའི་ཁོང་གིས་གསར་འགྱུར་དང་འབྲེལ་བའི་ཆེད་སྦྱོང་དམིགས་བསལ་བ་ཞིག་མེད་ནའང་། རྒྱ་གར་གཙོས་འཛམ་གླིང་སྟེང་གི་སྐད་གྲགས་ཡོད་པའི་གསར་འགྱུར་མང་པོ་ཞིག་ཆད་མེད་ལྟ་ཀློག་བྱེད་ཀྱི་ཡོད་པ་མ་ཟད། གསར་འགོད་པ་མང་པོ་ཞིག་ལ་མིག་དཔེ་བལྟས་ཏེ་རྒྱལ་སྤྱིའི་གསར་འགྱུར་རིག་པའི་བང་སྒྲིག་སྟངས་སོགས་ལ་དོ་སྣང་དང་རྒྱུས་ལོན་བྱས་ཡོད་འདུག་གསར་འགྱུར་རང་སྒང་ལ་ཆེད་སྦྱོང་བྱས་ནས་སློབ་གྲྭ་ཟེར་བ་དེ་འདྲ་དམིགས་བསལ་ཁག་པོ་ཞིག་ད་ལྟ་འགྲོ་ཡ་བྱུང་མ་སོང་། ཡིན་པ་ཡིན་ན་ད་ཟུར་བསྟེན་ཁོང་ཚོ་གི་དགེ་རྒན་བྱས་འདི་དང་མཉམ་དུ་ད་གསར་འགོད་པ་དམིགས་བསལ་གྱི་ག་རེ་ཟེར་དགོས་རེད། གལ་ཆེ་ཆེ་དེ་འདྲ་རེད། རྒྱལ་སྤྱི་ནང་ལ་གྲགས་ཅན་དཔེར་ན་ཆ་བཞག་པ་ཡིན་ན་DWརེད་བ། འཇར་མ་ནི་གི་DW། ཨིང་ལན་གྱི་དེ་ག་རེ་ཟེར་གྷར་ཌི་ཡན། ཁོང་ཚོ་འདྲ་བོ་ཡིན་པ་ཡིན་ན་ནི་ཤུགས་ཆེ་ཤོས་ད་ཅིག་གི་སོ་སོའི་ངོས་ནས་ཡིན་པ་ཡིན་ན་སློབ་སྦྱོང་ཞུ་ཡུལ་རེད། ཨ་ནི་མིག་དཔེ་ལྟ་ས་རེད། སོ་སོ་གི་དེ་ཚོ་ལ་ག་རེ་ཟེར་དགོས་རེད། དོ་སྣང་བྱེད་ས་མི་འདུག་ཅིག་གི་ལེགས་ཆ་ལེན་ཡས་གསར་འགྱུར་གྱི་བརྒྱུད་རིམ་གྱི་སྒྲིག་སྟངས་འབྱོར་བ་དང་། གསར་འགྱུར་རིག་པའི་གཞུང་ལུགས་ཁོ་རང་ནང་ལ་ཡོད་བཞག་རྒྱུ་གསར་འགྱུར་སྒྲིག་སྟངས་རེད། ཨ་ནི་ག་རེ་ཟེར་དགོས་རེད། ངོས་འཛིན་བྱེད་སྟངས། སོ་སོ་གི་ལྟ་སྟངས། ཨ་ནི་དབྱེ་ཞིབ་བྱེད་སྟངས་འབྱོར་བ། འོ་དེ་ཚོ་ཁོང་ཚོ་ལ་འདུག་བྱས་ནས་ངས་དཔེ་མཚོན་ཞུ་གི་ཡོད་ལ། བོད་ཀྱི་དེ་ཕོའི་གསར་འགྱུར་ནང་ལྟ་ཀློག་གཉིས་ཀར་བྱེད་རྒྱུ་མཐུན་རྐྱེན་ཡོད་པ་མ་ཟད། རྒྱལ་སྤྱིའི་ཆབ་སྲིད་དང་། དཔལ་འབྱོར། ཚན་རིག་འཕྲོད་བསྟེན། རྩེད་རིགས། སྤྲོ་གསེང་ཞེས་སྡེ་ཚན་དྲུག་ཙམ་ཡོད་པ་དང་། མ་འོངས་པའི་ཆར་ལས་གཞི་འདི་རྒྱུན་སྲིང་དང་དར་སྤེལ་གྱིས་བོད་པའི་སྤྱི་ཚོགས་ནང་གང་ཐུབ་ཐུབ་ཀྱི་ལེགས་སྐྱེས་འབུལ་རྩིས་ཡོད་པ་རེད་འདུག་སྐད་འགྲོ་གི་འགྲོ་གི་ད་གང་ལྟར་མ་ལྟར་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ལྟ་ཡ་ཡིན་པ་ཡིན་ན་རེད། ཀློག་ཡ་ཡིན་པ་ཡིན་ན་རེད། འདི་གཉིས་ཀ་ག་ནས་དངོས་གནས་ད་རྒྱལ་སྤྱི་གི་གནས་ཚུལ་དེ་སོ་སོ་གིས་མཁོ་སྤྲོད་བྱེད་ཀྱི་ཡིན། སོ་སོ་གིས་འགན་ཅིག་ལེན། ཨ་ནི་འཆར་གཞི་ཅིག་དེ་དམ་བཅའ་ཅིག་བཞག་བཞག་ཡོད་རེད་བ་ལ། ད་འདི་ཁོ་རང་སྒང་ལ་ཤུགས་བརྒྱབ་ནས་སྤྱི་ཚོགས་ལ་གང་ཐུབ་ཐུབ་ཀྱི་ལེགས་སྐྱེས་ཕུལ་ཡ་རེད། ལྷག་པར་དུ་ཆབ་སྲིད་ཀྱི་གོ་རྟོགས་དང་བསམ་བློ་བཏང་སྟངས། རིམ་པས་དཔལ་འབྱོར་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་སྒང་ལ་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་རྒྱུས་ལོན་བྱེད་ཡ་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཕྱི་ལོགས་ཀྱི་གནས་ཚུལ་མཁོ་སྤྲོད་བྱེད་ཡ་དང་དེ་འདྲའི་སྒང་ལ་ལས་གཞི་ཏོག་ཙམ་ཅིག་ཆེ་རུ་བཏང་ནས་ཨ་ནི་གོ་རྟོགས་སྤེལ་ཡ་དང་དེ་འདྲའི་སྒང་ལ་ཨ་ནི་ཤུགས་རྒྱག་ཡ་གི་འཆར་གཞི་ཡོད། ལས་རོགས་གཞན་མེད་པ་ཁོ་རང་མི་གཅིག་རང་གིས་གནས་ཚུལ་དུས་ཐོག་ཏུ་མཁོ་སྤྲོད་ཀྱིས་ཀློག་པ་པོ་རྣམས་ཀྱི་འདོད་པ་སྐོང་དགོས་ཀྱི་ཡོད་སྟབས། འཕྲོད་བསྟེན་ཐད་དཀའ་ངལ་མི་ཉུང་བ་ཞིག་འཕྲད་ཡོད་པ་རེད་འདུག་ལས་ཀ་བྱེད་ཐུབ་མ་ཐུབ་ད་དཀའ་ངལ་མི་འདུག་ཡིན་པ་ནས་ལས་ཀ་བྱེད་ཡ་མང་དྲགས་ནས་གཟུགས་པོ་ལ་གཟུགས་པོ་གི་འཕྲོད་བསྟེན་ལ་དཀའ་ངལ་ཅིག་རིམ་པས་འཕྲད་ནས་ཨ་ནི་དེ་ནས་ཏོག་ཙམ་ཏོག་ཙམ་ན་ཡ་ཅིག་འགོ་བཙུགས་ལ། ད་དེ་གི་བློ་སྐྱེད་ཟེར་ནས་མི་འདུག་སོ་སོ་ལ་ག་རེ་རག་ཟེར་ནས་ཞུས་པ་ཡིན་པ་ནས་ལས་ཀ་དེ་ཡུན་བརྟན་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡུན་བརྟན་དགོས་ཡ་ལ་སོ་སོ་གི་གཟུགས་པོ་འཕྲོད་བསྟེན་རེད། ལྷག་པར་དུ་སེམས་ཁམས་ཀྱི་འཕྲོད་བསྟེན། དངོས་གནས་ང་རང་ཚོས་ད་ཡོངས་ཁྱབ་ཀྱི་ལབ་དགོས་མ་རེད་མ་གཏོགས་མི་ཚང་མ་ལ་སེམས་པའི་དཀའ་ངལ་ཡོད་རེད་བ། སེམས་ཁམས་ཀྱི་འཕྲོད་བསྟེན་དེ་ལ་དངོས་གནས་དོ་སྣང་བྱེད་དགོས་ཡ་ག་རེ་ཟེར་དགོས་རེད། གལ་ཆེན་པོ་དང་སོ་སོ་ལ་ཚོར་སྣང་དེ་དཔེ་ཤུགས་ཆེན་པོ་བྱུང་སོང་། ཁོང་ནི་བོད་ནས་འཛིན་རིམ་བཞི་པ་བར་དུ་སློབ་གྲྭ་འགྲིམས་མྱོང་ཡོད་ཅིང་། དེ་ནས་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གྲྭ་ཚང་གི་སློབ་གྲྭ་ནས་འཛིན་རིམ་བརྒྱད་པ་བར་དང་། དེ་ནས་སྦེང་ལོར་ལོ་གཉིས་རིང་དབྱིན་ཇི་དང་གློག་ཀླད་ཐོག་ཆེད་སྦྱོང་དང་། རྗེས་སུ་བལ་ཡུལ་དུ་དགེ་རྒན་བྱེད་ཞོར་དུ་སློབ་སྦྱོང་གནང་ཡོད་པ་དང་། ཕྱི་ལོ་2012་ལོ་ནས་2016་བར་ས་རཱ་མཐོ་སློབ་ནས་རིག་གནས་རབ་འབྱམས་པ་ཐོན་ཡོད་པ་རེད་འདུག་ཁོང་ལ་ད་བར་ཨ་རིའི་བོད་ཀྱི་ཐེབས་རྩ་ནས་ལོ་གཅིག་གི་རིང་རྒྱུན་གྲོན་གནང་ཡོད་པ་དང་། ཡང་བོད་ཀྱི་སྐད་ཡིག་ལ་དགའ་མོས་ཆེ་ཞིང་གཏོང་ཕོད་ཀྱི་སྐྱོ་གྲངས་ཤིག་གིས་ཞལ་འདེབས་གང་ལ་གང་འཚམ་གནང་ཡོད་པ་ལས་གཞན་ལས་གཞི་འདི་ཡི་འགྲོ་སོང་ཡོངས་རྫོགས་སྒེར་ནས་གཏོང་དགོས་དུས་འགྲོ་སོང་གི་ཆེད་ཁོང་གིས་འཛམ་གླིང་ཡིག་སྒྱུར་སྡེ་ཚན་ནང་ཡིག་སྒྱུར་གྱི་ལས་ཀ་ཤུགས་ཆེན་པོ་བྱེད་ཀྱི་ཡོད་ཅེས་གསུང་གི་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་།